ཡ་ཡ། हमारे बच्चा पहनेगा, खुश होगा। बहुत महंगा है सर। नहीं, महंगा तो छोड़ दे। ལགས་སོ། ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel. ཨ་ནི་རྒྱུན་རིང་པོ་གེབ་བྱས་ན་ཡག་པོ་མི་འདུག་ཡ། ངེད་ཀྱི་ཕེན་མ་རག་པ་ནས་སབ་སི་ཀ་རའི་བར་ཁ་ཤས་ཉུང་པོ་ར་ཡོད། ཉུང་པོ་ར། ཏིས་ཏྲ་ཏིས་དེང་སང་ངས་ད་དགོང་ཁ་སང་ཨེམ་ཊི་འགྲོ་དུས་ཙམ་པ་ཏིས་ཁ་ལ་ཏིས་བཟོས་ཡིན་པ་ལབ་རེད། ཀར་ལི་བཟོས་རྩིས་ཡིན་པ་ཡག་པོ་ཆགས་མ་སོང་། ད་ལྟ་ང་ག་པར་འདུག་ད། དེ་ཊའི་མིང་འདི་འདི་རེད་ག་ལབ་རེད། དགོང་དག་ཆུ་ཚོད་10་པ་གི་ཊའི་མིང་རེད། ད་ལྟ་ང་ཌིའུ་ཊི་དེ་ཡོད། ང་ཚོ་དེ་རིང་ངེད་ཀྱི་ཨ་ནི་ཌིའུ་ཊི་ཉིན་མོ་རེད། ཨ་ནི་ང་ཚོ་གི་ད་ཝི་ལོག་འདི་ཁ་ལ་ཝི་ལོག་འདི་ཌིའུ་ཊི་སྐོར་ལ་སྐད་ཆ་བཤད་བསམ་ཟེར། ཌིའུ་ཊི་གི་ཊའི་མིང་འདྲ་བོ་དང་ཌིའུ་ཊི་ག་འདྲ་བྱེད་སྟངས་དང་ཡ། འོ་དེ་ག་ལ་སྐད་ཆ་བཤད་བསམ་ཟེར། མེན་གཙོ་བོ་དེ། ཨ་ནི་ད་ལྟ་ཁ་ལག་འགྲོ་ས་དེ་ཡོད། མཉམ་དུ་རོགས་པ་རྒན་ནུ་ལགས། བཀྲ་ཤིས་བདེ་ལེགས། ཨ་ནི། ད་ནི་ཌིའུ་ཊི་ཊའི་མིང་འདི་ག་འདྲ་ལབ་ན་ང་ཚོ་ཚོང་རྒྱག་ས་དེ་ས་ཆ་འདི་ག་ཅིག་དགོང་དག་ཆུ་ཚོད་9་པ་ནས་འགོ་བཙུགས་རེད་ཡ། ཆུ་ཚོད་9་པ་ནས་འགོ་བཙུགས་རེད། ཨ་ནི་ཞོགས་ཀའི་ཆུ་ཚོད་8་པ་བར་དུ་རེད། ཨ་ནི་ད་ང་ཚོ་གཉིས་ཌིའུ་ཊི་ག་པ་ནས་འགོ་བཙུགས་ལབ་ན་རྡོག་རྡོག་དེ་ཆུ་ཚོད་10་པ་ནས་ཁ་ལག་ཟ་གི་ར། ཨ་ནི་ཆུ་ཚོད་10་པ་ནས་འགོ་བཙུགས་རེད་ཡ། ཆུ་ཚོད་10་པ་ནས་ག་ལེར་ཁ་ལག་ཟ་ཆུ་ཚོད་11་ཟ་གི་ར། ཨ་ནི་11་ནས་12་དང་པོ་གཉིས་པ་དང་པོ་བར་དུ་ང་ཚོ་གཉིས་དཔེ་ཡག་པོ་བསྡད་ཡོད། དང་པོ་བསྡད་སྐད་ཆ་རོ་བཤད་ཡོད་ད། ཁ་མ་རོ་རྒྱབ། ཊའིམ་པ་སི་རོ་བྱེད། ཡར་མར་ཕྱི་ལོགས་སྐོར་ར་རྒྱབ། བོན་ཌི་སྐོར་ར་རྒྱབ། ཨ་ནི་ཚང་མ་ལྟ་གི་ཡོད། གསང་སྤྱོད་འགྲོ་ན་རེད་ག་བྱེད་ན་བྱེད། ཨ་ནི་ཚུར་སླེབས། ཚུར་དང་པོ་བར་དུ་12་དང་པོ་བར་ཨོལ་མོ་སི་ཉི་མ་རྟག་པར་བསྡད་ཀྱི་ཡོད་ར། ང་ཚོ་བསྡད་དགོས་རེད། ཨ་ནི་མི་གཞན་པ་ཡི་ཌིའུ་ཊི་བ་ལ་ཚང་མ་བསྡད་དགོས་རེད་ཡ་དེ་ལ། ཨ་ནི་དེ་དེང་ཌིའུ་ཊི་ཨེ་འདི་རེད། ཨ་ནི་ཚུར་དང་པོ་རྗེས་ལ་ག་བྱེད་ལ་ཚུར་དང་པོ་རྗེས་ལ་ང་ཚོ་གཉིས་ཆ་ཉལ་གྱི་ཡོད། ཨ་ནི་ཉལ་བ་རྗེས་ལ་དེ་ལ་མཉམ་ང་ཚོ་མཉམ་དུ་རོགས་པ་སུ་ཡིན་རོགས་པ་འདི་ཡོད་རེད། ང་ཚོ་གཱཌ་སི་ཀོ་རི་ཊི་གཱཌ་ཡོད་རེད་ཡ། གཱཌ་མི་གཅིག་ཡོད་རེད། ཁོ་རང་གཱཌ་ཧང་སང་ཡག་པོ་འདི་ཡོད་རེད་ཡ། ཉི་མ་རྟག་པར་ནི་ངས་དོ་ན་ཨོ་སི་རྒྱུན་རིང་པོ་བསྟན་པ་དུས་དུས་སེམས་པ། ད་ག་ལ་བར་ད་ང་ཚོ་གཉིས་ཆ་ཉལ་བསྡད་ཡིན་པ། ངའི་པར་ཊ་ནར་དང་ང་ཚོ་གཉིས་ཆ་ཉལ་བསྡད་ར། འདི་དུས་ད་ག་གཅིན་པ་བཏང་འགྲོ་དུས་ཙམ་པ་ངས་ལྟ་ཡིན་པ། ད་ག་མིག་གཅིག་བཙུམ་ར་མིག་ཟིན་ལྟ་ཡ་ཅག་ཁོ་ཉལ་འདུག་ཉལ་མི་ཅེག་འདྲ་བོ་བྱེད་ཡིན་པ་ཡ། ཁོ་ཉལ་ག་ལ་བར་ཧང་སང་ཡག་པོ་ཨེ་བསྡད་འདུག་ད་ཡ། ད་ག་ལྟ་ག་ཅག་མིག་གདངས་འདུག་ད་མོ་བ་ལ་ཀོ་ཏུམ་བསྡད་འདུག་ད་ཡ། ཌིའུ་ཊི་ཧང་སང་དཔེ་མི་སྲིད་ཡག་པོ་བསྡད་འདུག་གཱཌ་ཡ། འདི་གཉིས་ལ་གཱཌ་ཟེར་ར་ད་ཀླུ་ཀླུ་རྐྱང་རེད། ཀླུ་ཀླུ་རྐྱང་ལ་རེད། ག་ལ་རེད་གཅིག་ཡོད། ཉལ་བསྡད་ཡ་ཅོ་ཡ། ཌིའུ་ཊི་འགོ་བཙུགས་ཨ་ཆུ་ཚོད་10་པ་ཟིན་པའི་ལམ་སང་ཉལ་བསྡད་ཡ་ཅོ། ཡོད་སུ། ད་ང་ཚོ་དགོང་དག་ཅིག་ཡུལ་དབུས་འདི་རུ་ཡོད་ཁྲོམ་ས་ཅིག་ཏན་ཏན་ལ་ཅོ། དགོང་དག་ཅིག་ར་སྙིང་ཆུང་པོ་ཡོད། གུར་སེ་གུར་ད་གུར་སེར་པོ་དམར་པོ་ཨ་དམར་པོ་མ་རེད། སེར་པོ་ལྗང་གུ་སྔོན་པོ། བི་ལོག་བཟོ་བར་ད་ཆུ་ཚོད་ད་ཆོ་རུམ་ཆུ་ཚོད་10་པ་ཆུ་ཚོད་ཕྱེད་ཀ་ཟིན་འདུག་སྐྲ་དང་ཉོབ་ཆེ་ཡར་ཆུ་རུམ། ཀ་ལི་ཡག་པོ་ཆགས་མ་སོང་། ཁོ་རང་དེ་གཱཌ་ད་ག་འདྲ་ཡག་པོ་འདུག་ང་ཚོ་གཱཌ་རེད། ཨ་ནི་ཧང་སང་ཡག་པོ་འདུག་ད་ད་ལྟ་ཡག་པོ་ཡག་པོ་འདུག་ད་བསྡད་ས་འདི་རང་ལ་ཡ་ཁོ་དགོང་དག་སྐམ་ས་སྐམ་ཆུ་ཚོད་དང་པོ་བོ་གཅིག་བསྡད་ཀྱི་རེད་ཡ། དང་པོ་ལ་གཅིན་པ་བཏང་འགྲོ། ང་ཚོ་འགྲོ་དུས་ཙམ་པ་ང་ཚོ་བསྡད་བསྡད་པ་དཔེ་མི་སྲིད་ཡག་པོ་འདུག་ར། དེ་རྗེས་ལ་ཁོ་ཡང་ཕྱི་ལོགས་འགྲོ། གསང་སྤྱོད་འགྲོ་ན་གསང་སྤྱོད་འགྲོ་གི་རེད། ཨ་ནི་མཚམས་མཚམས་དེ་ལ་ཆུ་ཊེང་ཀི་འདྲ་བོ་བཞག་པ་ནས་ཡ་གདོང་པ་འདྲ་བོ་བཀྲུ་བསྡད་ཀྱི་རེད། ཨ་ནི་ཧང་སང་ཡ་དཔེ་མི་སྲིད་ཡག་པོ་རེད། ཨ་ནི་འདི་ག་ལ་དང་པོ་ཁ་སང་རེད། ཁོང་ལ་ཡ་སྤུ་གུ་ཞིག་པར་བཏོན་ཟེར་ཡ། ཁོ་རང་སྤུ་གུ་ལོ་5་ཙམ་སྤུ་གུ་འདུག་དེ་དུས་པར་ལྟ་དུས་ཙམ་པ་ག་ལ་བ་རེད། ང་ཅིག་སྙིང་རྗེ་ལ་བ་རེད། ད་སྙིང་སྣང་བ་རོ་ཡ་ཅིག་སྤུ་གུ་སྙིང་རྗེ། སྤུ་གུ་ཤ་ཚ་བོ་མཐོང་ཟེར་ཡ། འདི་ཨ་ནི་མི་བཟང་པོ་ནི་འདི་སྐྱོ་བོ་རེད་འདུག་མཐོང་ཟེར་ཡ། ཨ་ནི་ཁོ་ཚང་ལ་ཧ་ལ་སྤུ་གུ་ལ་དུག་ལོག་ཅིག་རྙིང་པ་འགྲོ་ན་ང་ལ་ཅིག་ངས་སྟེར་ཡ་ལ་ཟེར་ཡ། ཇེ་ཀེ་ཊི་འདྲ་བོ་ཡ། ཨ་ནི་དེ་རིང་ང་ཁོ་ལ་རྔན་པ་འཁྱེར་ཡོད། རྔན་པ་ལ་ཡ་ཅོ་སར་པ་རའི་སི། རྩེད་མོ་རྩེ། རྔན་པ་ཅིག་སྟེར་ཡོད། ཨ་ནི་ཁོ་རང་ལ་ད་འོ་ད་ཁོ་ཡི་རི་ཨེག་ཤན་ག་འདུག་ལ་ཡ་ཅོ་གར་གི་ཅིག་འདི་ཡོད། འདིར་ང་ཚོ་ཁྲོམ་ས་ཞིག་ཡོད། ཇེ་ཀེ་ཊི་ཅིག་དང་ངས་འདི་བསྟན་ཡོད། འདི་ངེད་ཀྱི་གོ་ལི་ཨའི་ཊེམ་རེད། གོ་ལི་ཨའི་ཊེམ་སྙིང་རྗེ་པོ་ཡོད་དང་ཇེ་ཀེ་ཊི་ངས་བསྟན་འོ་དང་། གཞན་པ་འདི་ག་རེ་ལབ་ན། གཞན་པ་འདི་འདིར་ཊེག་སུཊ། ཊེག་སུཊ་རེད་ལ། ང་ཚོ་ཟིག་གོ་ལི་ཨའི་ཊེམ་ངས་བཀོལ་གྱི་ཡོད། ཨ་ནི་གར་འདི་ལ་ལྟ་བ་ར་གར་འདི། ག་ཅིག་འདུག་ག་ཡོད་དེ་ལྟ་དགོས་ར། Hello, नमस्ते। नमस्ते सर। और सुनाओ। बढ़िया सर। ये आपको तोहफा दिया मेरे तरफ से। Thank you sir. देख लो पहले क्या है, देखना एक बार। अरे सर, ये तो बहुत अच्छा है। देख लो, वैसे खोल के आप देख लो। बहुत सुंदर है सर। आपने मेरे को एक फोटो दिखाया था ना कल परसों, हाँ बच्चे का फोटो। हाँ, बच्चे का सर। तो फिर मैंने आपको ऐसे ही अच्छा, अच्छा। दे दिया अपना समझ के। बहुत प्यारा है सर, बहुत प्यारा है सर। और पैंट, पैंट आ जाएगा वैसे, आ जाएगा ना? हाँ sir, thank you sir. और दूसरा दिखाना जैकेट। ཊེག་སུཊ་སྙིང་རྗེ་མོ་རེད། ཨ་ནི་དེ་ང་ལ་ཇེ་ཀེ་ཊི་ཡོད་སྙིང་རྗེ་མོ་རེད། ངས་ང་ཁ་ལ་འོར་ངས་ལ་ང་ལ་ཕྲུ་གུ་ཡོད་ར། དེ་ཕྲུ་གུ་ལ་འདི་གཡོག་སོང་ཟེར། གཅིག་པ་གཅིག་རྐྱང་ཡོད་ཡིན། ཇེ་ཀེ་ཊི་ད་རང་ཚོ་དཔེ་སྙིང་རྗེ་མོ་མཐོང་བ་རེད། ཀ་ལར་ཡོད་སྙིང་རྗེ་མོ་རེད། ཨ་ནི་དེ་ང་ལ་རྒྱུ་ཆ་ཡག་པོ་བྱོས། हाँ जी सर। अच्छा। बहुत अच्छा है सर, बहुत सुंदर, बहुत महंगा है सर। नहीं, महंगा तो छोड़ दे, क्वालिटी अच्छा है बस। क्वालिटी गर्म है तो गर्म होना चाहिए, टॉप अप ही है ना। हाँ सर। देखो, सुंदर है कि नहीं? बहुत प्यारा है सर। सच में? बहुत प्यारा। अच्छा लगा? बहुत अच्छा लगा सर। एक बार ऐसे कर दिखा ना, मेरा फैंस को दिखा दो, देखने वाला। With cap. आपने हमारे बच्चे के लिए सर बहुत अच्छा गिफ्ट दिया। मेरा बच्चे के पास था नहीं सर। चलो ठीक है। सर्दियों में आपने बहुत अच्छा किया तो उसे जो आपको देखने वाला है ना, उनको, हाँ। उनको भी thank you बोल दो। बहुत thank you भैया, भैया ने दिया, बस। बहुत अच्छा है। དཔེ་མི་སྲིད་ང་ཨེ་འདི་རོ་ལ་ར་ཡི་དགའ་གི་འདུག་ཡ་ཙུམ་ཟེར་ཟེར་དགའ་ཡི་འདུག་དགའ་ཡི་འདུག་དངོས་གནས་སུམ། ཨ་ནི་རང་ཚོ་པི་ནི་ཁ་ལོ་རེད། གཅིག་སོ་སོ་གི་ཚོང་ག་ས་ལ་ད་ག་འགྲོ་ན་ད་རེད་ག་རེ་ནས་ཡ་གཅིག་སྐྱེ་བོ་འགྲོ་ཡོད་ན་ཁོང་ཚོ་ལ་ཨ་ནི་གཅིག་དུག་ལོག་འགྲོ་ཡོད་ན་གཅིག་པེ་ས་དངུལ་ཡོད་ན་རེད་རོགས་པ་བྱེད་རོགས་བྱེད་ལབ་ཡོད། ངས་དེ་ནས་རི་ཀུ་ཨེ་སི་ཊི་ཆུང་ཆུང་ཅིག་ཨ་ནི་དེ་རིང་བི་ལོག་ད་ཨ་ནི་སྟོན་གི་འདུག་ཆུ་གོ་རེད་མ་རེད། ཨོ་ཁེ། ཁེ་ཨ་ནི་ད་ཁ་ལག་ཟ་ག་འགྲོ་ཡིན་པ། གྲོད་ཁོག་ལྟོགས་ཟེར་དེ་རིང་ཉི་མ་25་ཚོང་རྒྱག་བསྡད་ཡིན་པ། ཀ་སི་ཊ་མར་སླེབས་འདུག་ར་ཇོ་གཟའ་ཉི་མ་དུ་ད་ཁ་ལོར་དོན་དེང་གཟའ་ཉི་མ་རེད། འོན་ཙེ་ན་ཡ་གཟའ་ཉི་མ་ཅིག་སྐོར་ལ་སྐད་བཤད་ན། གཟའ་ཉི་མ་ད་དེང་རྫུན་མ་རྫུན་རྒྱག་བྱེད་འོང་རེད། མི་སླེབས་འདུག་ད་ཁ་ལོར་མ་ཉོ་བ་བྱས་ཅིག་རྔོག་འདྲ་རྒྱག་ཙང་འགྲོ་ཡ་ཅོ། 10་ནི་རྐང་གཅིག་ཉོ་འདུག་མི་10་ལྟར་རྐང་གཅིག་འོ་དེ་དཀའ་ལས་ཁག་པོ་ཅིག་ནི་ཇོ་རོང་པོ། མི་ལ་མེད་ན་ཉ་ཡར་བྱུང་འོང་ནི་སུམ་སྦྱིན་བདག་ཏུ་ལ་ཁ་ཡ་མར་ཆ་ལ་ཡ་ཤོ། ད་ཁ་ལག་ཟ་ཡ་ཡོད། ཁ་ལག་དེ་ག་རེ་ཆ་ལ་ན། ཏན་ཏན་ནས། ས་ལཱད་ཡོད་རེད། འབྲས་དཱལ་བྱས། ཨ་ནི་ཌིའུ་ཊི་ང་ཚོ་གཉིས་རྒན་ནུ་བོ་མཉམ་དུ་ཡོད་དུས་ཙམ་པ་ང་ཚོ་ཁ་ལག་ཨེ་འདྲ་རོ་ཟ་གི་ཡོད། ཁ་ལག་རོ་ཤེར་འདྲ་བོ་བྱེད་ཡོད། རྒན་ལགས་ནུ་བོ་ང་ཟ་ངའི་ཁ་ལག་རྒན་ནུ་བོ་ཟ་ཡོད་རེད། ཨ་དེང་ངེད་ཀྱི་ཤབ་ཏྲ་ཞིམ་པོ་ཟོས་ཡིན་པ། ཤབ་ཏྲ་ཙིག་ཏ་དང་ཟ་ཁང་ཤབ་ཏྲ་འདྲ་བོ་དང་། ཁ་ཚིག་ངས་ཟེར། ཨ་རི་བར་ཟེར་ཁ། ཨ་ནི་དེ་རིང་ངེད་ཀྱི་བ་རི་རེད། ཁ་སང་རྒན་ཉི་མ་ཁ་ལོ་རྒན་ནུ་བོ་ཞིག་བ་རི་རེད། རྒན་ནུ་བོ་བ་རི་དེ་ལ་ཁ་ལག་འདི་སོ་ཁ་ལོ་རེད། ཤབ་ཏྲ་ཅིག་ཡོད། ཁོ་ཧ་ཡོད་ཤབ་ཏྲ་ཅིག་འོ་དེ་སོ་ས། ཨ་ནི་མཉམ་དུ་བག་ལེབ་ཁྱེར་འདི་ད་ངེད་ཀྱི་ཁ་ཅིག་ལ་ནི་ངེད་ཀྱི་ཤབ་ཏྲ་འདི་འདི་ཁྱེར་པ། ཌྲའི་བྱས་ཉན་འདི་བག་ལེབ་མེད་པ་བྱས། ཨ་ནི་བཏུང་ཡ་ལ་དགའ་པོ་ཞིག་མ་རེད་ཡ། སིམ་པལ་རེད། ཨ་ནི་ཞུ་གི་ཁ་ཅིག་འདུག་ཨ་ནི་སེང་ཞུ་གི་ཡང་ལས་ཀ་ཧ་འདུག་འདི་ངེད་རང་ཚོར་སྟོན་གི་འདུག་ཅིག་ང་ཚོའི་ཌིའུ་ཊི་གོ་འདུག་ད་ལྟ་ད་ས་ཆ་ད་ཚང་མང་ཅིག་བཟོ་རེད། ཨ་ནི་འདི་ཚང་མ་གཙང་མ་བཟོ་རེད། ཆུ་གཏོར་དགོས་རེད། ཨ་ནི་སྟོན་གི་འདུག Stay tuned like. Morning, morning ག་ཅིག་ཡོད་ད་ང་ཚོ་ཁྲིམས་ས་མོར་ནིང་ག་ཅིག་ཨ་ནི་ད་རྒན་ནུ་ལ་ང་འགྲོ་ཡིན་པ། ངའི་པཱར་ཊ་ནར་ནའིཊ་ཌིའུ་ཊི་པཱར་ཊ་ནར་རྒན་ནུ། उसको उठाते हैं ལས་རྒྱ་གར་གྱི་ག་ན་རྒྱ་གར་གྱི་མ་རྒྱ་བ་སི་བོད་སྐད་རྒྱ་སོགས་རེད། བོད་སྐད་ཚང་མ་བཏང་ཡང་རྒྱ་བོ་རེད། Good morning. རྒན་ནུ་ཡ་ན། 7 बजे वाला है। ཀིམ་དང་བ་ཉེ་དེ་དེ་རྒན་ནུ། ད་ལས་ཀ་ཡོད་རེད་ལས་ད་ལས་ཀ་ཆུ་རེད་ཆ་མ་ཆ་བོར། ཆ་མ་ཆ། ནི་ཆུ་གཏོར་བོར། ཨོ་ཁེ། ཨོ་ཁེ། ད་ཆ་སྟོང་དང་ལེན་ཆ་མ་ཨ་རེ་ཨོལ་མོ་སི་ངས་འདི་ཨེ་རེ་འདི་ངས་ཚང་མ་ཆ་ཚང་པ། ད་རྒྱབ་ལོགས་ཨོ་རྒྱབ་ལོགས་འདི་སླ་ཟེར། ང་ཚོ་གར་གི་འདི་ཆ་ཉ་བ་རུ་ད་ཆ་སྟོང་མ་རེད། आइए चाचा जी। Morning, morning, morning. པ་དེ་ཇ་དེ་དེ། ཇ་ཞིམ་མདོག་ཡོད་ད་ཡང་ང་ཚོ་ཇ་དེ། ཨོ་མ་ལེ། ཨ་མ་སྐད་ཆ་ཞིམ་པ་ལ་མངར་མོ་ཡོད། ཇ་ཞིམ་པོ་འདུག་ད་ཡང་མངར་མོ་ཡོད། नहीं, नहीं, एम्बुलेंस से नहीं जाएंगे आप। अगले जी। ཨ་མ། ཨ་གེ་ནོ་ཇ་ཞིམ་པོ་དེ། ཨ་ཇ་ཞིམ་པོ། ཇ་ལོ་ནན་ཨེ་འདི་གོར་དེ། ཡོ། ཇ་ཡག་པོ་འདུག་རྫ་མ་ཇེ་ཁ་ལོ་རེད། འདི་ག་རེ་རྫ་མ་ཀབ་ལེ་ར། རྫ་མ་ཀབ་ཇ་འཐུང་རེད་ཁྲོ། གོང་ཁེ་བར་ད་90། ཨོ། गार्ड, पानी है हाथ धोने के लिए, है ना? पानी है ना? དེ་ཚོ་མུ་ཚ་དེ་ཚོ་མུ་ཚ་འགྲོ་བ་ཡ། ལོ་གཅིག་བར་དུ་ཚ་ལོ། ཚང་མ་ཚ་ཡ་རོ་ད་གི་ཡ་རུ་དུ་ཚུ་ཚ་གི་དོ་མོ་ཚ་ཡ་མ་ཚ། དང་པོ་དང་པོ་ཚ་གི་ར་ཀྲུའེ་ར་ཨི་ཟི་གི་ཡ་ཀྲུ་འོ་ཡ་བ། ངོ་ཚ་ཆིང་ར་ཡར་རྒྱས་འགྲོ་བ། ལའིབ་ན་ཡ། ཅི་གུ་ན་འོ་རེད། ལས་ཀ་ཅི་གུ་རེད། अपना एरिया साफ करो ना सर। और है सब कचरा। पानी है ना वहाँ? དེ་དེ་དེ་ལ་དེ། འདི་ཨེ་རེ་གི་ཡོད་ངེས་ས་ཚང་མ་ཐག་པར། ये कौन पीता है यार? नेताजी। हो गया साफ। ऐसा गोरा कितना है? क्यों भैया? बस। पता नहीं यार, लड़का लोग। इधर हम मार देंगे। འདི་ཁ་ཆུ་དེ་ཕ་གི། डस्टबिन है, फिर भी कचरा डस्टबिन नहीं मिल रहा है यहाँ, पूरा यहाँ पे फेंक देता है। कल तो वहाँ पूरा बड़ा था। पानी है, पानी दे दो। इतना कूड़ा था, बहुत कूड़ा निकला था, बहुत सब भरा। ཨ་ནི་དེ་རིང་ཡང་ཅིག་ཁ་ལོ་ར་ད། བེཌ་ནིའུ་སི་ཅིག་འདུག་ར། བེཌ་ནིའུ་སི་ཆུ་མི་འདུག་ཡ། ངས་ཁ་ལོ་ར་ཆུ་གཏོར་སོང་། དེ་ཨེ་རི་ཡ་ང་ཚོ་ནམ་རྒྱུན་ནས་ཆུ་གཏོར་དགོས་རེད་ཡ། ཁ་སང་ང་ཚོ་ལང་དུ་སེམས་པ་ཨོ་མོ་ཊར་རུ་ཕྱིན་པ་ནོ་ར་མོ་ཊར་མ་ཡ་ཆུ་བཅད་རིང་མི་འདུག་ཚོར་མོ། དེ་ངས་ཀ་གུ་ར་ཡ་ཟེར་ངས་ཁ་ལོ་ར། པར་དཱན་གྱི་ལག་པ་ཀ་གུ་ཀ་གུ་ར་ཡ་ཟེར། भाई गाली तो सुनना पड़ेगा क्या, हमारा तो गलती नहीं है ले जो। पानी तो नहीं आ रहा है। ཅ་ལོ། ཨ་ནི་དེ་རིང་གི་བི་ལོག་འདི་དེ་རང་མཚམས་བཞག་ཡིན། ཨ་ནི་ད་ག་ལ་འོར་ད། ལས་ཀ་ལས་ཡ་དེ་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ད་ངས་སུ་ཡིན་ན་རེད། སབ་སི་ཀ་རའི་བར་ཡིན་ན་རེད། སབ་སི་ཀ་རའི་བར་མེད་པ་ཡིན་ན་རེད། ལྟ་བ་ཙམ་གྱིས་ཡག་པོ་རེད། དུས་ཚོད་ནང་ལ་ཡིན་ར། ཨ་ནི་ལས་ཀ་ལས་དེ་ག་ནས་ནས་བྱེད་དགོས་རེད། ཆུང་ཆུང་ཆེན་པོ་ག་ཡིན་ན་བྱེད་དགོས་རེད། ངོ་ཚ་ཡ་ཡོད་མ་རེད་འདི། ཨ་ནི་མཉམ་དུ་ཀའིན་ཌི་ནེས་ཡིན་གཅིག་མིན་གཅིག་དགོས་རེད། ད་ཡང་ད་ཡང་གིན། ཨ་ནི་ཀའིན་ཌི་ནེས་དགོས་རེད་ལས། སེམས་པ་བཟང་པོ་བྱེད་དགོས་རེད། ཨ་ནི་རྒན་པ་ལ་གུས་ཞབས་བྱེད་དགོས་རེད་ལས། ཨོ་ཁེ། ཨ་ནི་མང་པོ་མ་ལབ་བྱས་ད། ཁྱེད་ཚོས་ཁ་ལོར་བརྙན་ཐུང་གསན་ཡ་ལྟད་མོ་ཁ་ལ་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། And bell icon དེ་བས་བྱེད་རོགས་བྱེད་ལ་ཡང་ཐང་། ལས་ཀ་འདི་སླ་དོ་དེ་ག་ཆེ་བྱ་ཡ་པ་ཀམ་ལེ་ཊི། Okay, bye, see you soon.